ཁྲག་དེ་འདྲ་སྐུ་དྲིན་ཆེ་དེ། གོ་ས་གི་ཐོག་ནས་བདག་གི་སྐུ་ཚེ་གི་སུ་གཏོང་ཡིན། གོ་ས་གི་ཐོག་ནས་རྩ་བའི་དམ་བཅའ་ཚར། རྩ་བའི་དམ་བཅའ་ཚར། གོ་ས་གི་ཐོག་ནས་སྦྱིན་པ་གི་སྦྱིན་པ་མ་ཟིན་པ་ལ། ད་ལྟ་ཅུང་ཅུང་ཙེ། ཀ་ཅི་ཡུ་ཨ་ཏོ། ཡ་ད་ཡ། མ་ཚད་གོ་ས་གི་ཐ་མལ་གཏོང་བའི་བྱིས་པ་གི་སྤྱོད་པ་མ་ཟེར་ཡ་ལ་བརྟེན་ནས། གོ་ས་གི་ཐ་མལ་གཏོང་བའི་བྱིས་པ་གི་སྤྱོད་པ་མ་ཟེར་ཡ་ལ་བརྟེན་ནས། ཡ་བདག་གི་མི་ཚེ་སེམས་ཀྱི་སུ་གཏོང་ནས་གོ་ས་གི་ཐ་མལ་གཏོང་བའི་བྱིས་པ་གི་སྤྱོད་པ་མ་ཟེར་ཡ་ལ་བརྟེན་ནས། ཀ་ཅི་ཡུ་ཨ་ཏོ་སོང་ཅི་ཀ་ཅི། དེའི་ཚེ། བདག་གི་སྐུ་ཚེ་རིང་དུ་གཏོང་ཞིང་། གོ་ས་གི་ཨོ་ཚ། ཡིན་པ་ཐ། ཡ། གོང་ས་མཆོག་ལ་བསམ་བློ་ཐ་དད་འགྱུར་བ།